དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉར་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་གི་ལེ་ཚན་ནང་ང་ཚོས་མུ་མཐུད་དུ་ནག་ཆུ་སོག་རྫོང་ནས་ཕེབས་པའི་ན་གཞོན་གླུ་མ་ཕུར་བུ་སྒྲོལ་མ་དང་ཀུན་བཟང་དབང་མོ་གཉིས་དང་ཁ་བརྡ་བྱ་རྒྱུ་ཡིན་པས། ཚང་མས་མུ་མཐུད་དུ་གསན་གཟིགས་གནང་བར་དགའ་བསུ་ཡོད། ཡ། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། ད་འུ་ཚོ་ལེ་ཚན་སྔོན་མ་ནང་ལ་ཁྱོད་གཉིས་ཞེ་སར་འཚར་སའི་གི་ཕ་ཡུལ་གི་ད་དམངས་ཁྲོད་ཀྱི་གླུ་གར་སྟུག་པོ་དེའི་གྲས་ནས་ཁྱོད་གཉིས་ཡར་འཚར་ལོངས་བྱུང་ནས། ད་ཁྱོད་གཉིས་ཀྱི་དེ་འདྲ་མང་པོ་ཅིག་ཤེས་རྒྱུ་གི་སྐོར་ནས་ཁ་བརྡ་བྱས་ཟིན་རེད། རེད་རེད། ད་དེ་རིང་འདྲ་ཅིག་ནི་གཙོ་བོ་གསར་རྩོམ་སྐོར་ནས་ཁ་བརྡ་བྱེད་རོགས། ལགས་སེ་ལགས་སེ། ད་ཕུར་བུ་སྒྲོལ་མ་འདྲ་ཅིག་ཡིན་ན་ང་ཚོའི་ཨ་མདོ་བརྙན་འཕྲིན་ཁང་གི་ང་ཚོའི་སྤེལ་བའི་ཟེར་གི་རེད། བོད་ཀྱི་རྡུང་ལེན་འགྲན་བསྡུར་ནང་ལ་ཞུགས་ནས། ང་ཚོའི་ཨང་གཉིས་པའི་གི་བྱ་དགའ་ཐོབ་ཡོད་རེད། རེད་རེད། དེའི་ནང་ནས་ད་རུང་བུ་མོ་ཚང་གི་དེའི་ནང་ནས་སེར་པོ་གསེར་གྱི་མེ་ཏོག་ཟེར་རེད། རེད་རེད། ཡ། དེ་ནང་མེ་ཏོག་ག་ཚད་ཡོད་དེ་གོ། མེ་ཏོག་ལྔ། ཡ་ཡ། ག་འདི་མ། སེར་པོ་གསེར་གྱི་མེ་ཏོག་ཨོ་ཡ། དཀར་པོ་དངུལ་གྱི་མེ་ཏོག་དེ་རིང་དམར་པོ་བྱུ་རུའི་མེ་ཏོག་སྔོན་པོ་གཡུ་ཡི་མེ་ཏོག་ཁྲ་བོ་གཟི་ཡི་མེ་ཏོག་མེ་ཏོག་སྔོན་པོ་གཡུ་ཡི་མེ་ཏོག་ཝ་ཡ་ཝ་ཡ། དེའི་ནང་ནས་ཡང་ཁྱོད་སེར་པོ་གསེར་གྱི་མེ་ཏོག་དེ་ཨང་དང་པོའི་གི་བྱ་དགའ་ཐོབ་ཟེར། ད་མིང་ཆེན་པོ་ཐོབ་སྟེ། དེ་ད་ངས་ཚོ་སེར་པོ་གསེར་གྱི་མེ་ཏོག་དེ་ཡིན། སེར་པོ་གསེར་གྱི་མེ་ཏོག་ལགས་སེ་ལགས་སེ། ད་འགྲན་བསྡུར་ནང་ཞུགས་རྒྱུ་ཅི་འདྲ་འདུག་ད་སློབ་སྦྱོང་ཡག་པོ་ཐུབ་ད། ལགས་སེ། དེ་སྔ་ཡིན་ན་འགྲན་བསྡུར་ནང་ཞུགས་དུ་དེ་ཚོ་འགྲོ་མ་མྱོང་ཆེ་སེ། ལགས་སེ། དེ་དེ་རིང་གི་འགྲན་བསྡུར་ནང་ཞུགས་རྒྱུ་དེ་ཡིན་ན། ཐོག་མ་ཡིན་ན་བསམ་བློ་དེ་ཚོ་མེད། ད་ངེད་ཀྱི་རོགས་པ་ཧོར་གཙང་ལྷ་ལུང་ཚོ་ཚོ། ཡོད་ཡོད་ཡོད། ལྷ་ལུང་ཚོ། དེ་གས་ད་སློབ་སྦྱོང་སུ་འོས་བྱས་ན་ཡག་པོ། ད་འགྲན་བསྡུར་དེ་ནང་ཞུགས་ད། འགྲན་བསྡུར་ནང་ཞུགས་རྒྱུ་དེ་ཚོ་ཨང་རིམ་དེ་མ་རེད། དེ་རེད། ཁྱོད་གཙོ་བོ་དེ་ཉམས་མྱོང་ཐེབས་རྒྱུ་དང་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་རེད། ཁྱོད་ཞུགས་ན་ཡག་པོ་ད་དེ་ང་འགྲན་བསྡུར་ནང་ཞུགས་ད་རེད། ཡ་ཡ་ཡ། འགྲན་བསྡུར་ནང་ཞུགས་ཚར་དུས་ཞུགས་མི་མང་པོ་འགའ་རེད། མི་མང་པོ་ས་རེད། ད་དེ་སྔོན་ལ་དྲ་བའི་གི་སྟེང་ནས་འགྲན་བསྡུར་བཙལ་འོ་དེ་མོ། ད་མང་པོ་ས་རེད། དེ་ཕར་ཚུར་བ་དུས་ན་དེ་སྔོན་ལ་མི་300་སོ་རེ་ཟེར་ཨེ་དེ་ད། ཡ་ཡ་ཡ། དེ་འདྲས་ཟེར་ཏེ། ཡ་ཡ། ད་ནི་རིམ་པ་ཅི་རེད་ཅི་རེད་ཅི་རེད་འགྲོ་དུས་ད་གླུ་གསར་པ་མང་པོ་གྲ་སྒྲིག་ཡོད་གི་ཅི་རེད། ད་ང་ཡིན་ན་མང་ཆེ་སུ་དམངས་ཁྲོད་ཀྱི་དེ་གྲ་སྒྲིག་བཟོ་དེ། ཁྱེད་ཐོག་མ་ཡིན་ན་གྲ་སྒྲིག་མང་པོ་བཟོ་མི་རེད། ཁྱེད་ཕན་མང་པོ་བཙུགས་ཀྱི་རེད་བསམ་མ་དགོས། ཡེ་ཙེ་འདྲ་གྲ་སྒྲིག་བ་དེ་ཕུལ་སོང་ལེ། དེ་རེད། ཨ་ནི་ཡང་རྗེས་མ་རྗེས་མ་རྗེས་མ་ནང་ཡར་འགྲོ་འོང་དུས། དེ་འདྲའི་གི་བྱ་དགའ་ཡག་མོ་ཅིག་རག་རྒྱུ་སྔོན་མ་ཁྱོད། བསམ་ཡུལ་ལས་འདས་ཏེ། ལགས་སེ་ལགས་སེ་ལགས་སེ། ད་དེ་འདྲའི་འགྲན་བསྡུར་ཅིག་ནང་ཞུགས་ཚར་དུས་རོགས་པ་ཡང་མང་པོ་ཅིག་ངོ་ཤེས་འོང་ལེ་རེད། ད་རོགས་པ་ཡང་མང་པོ་ཞིག་ངོ་ཤེས་དེ་ལ་སློབ་སྦྱོང་ག་ཡག་པོ་ཐེབས་དེ། ད་དགེ་ལགས་ཡིན་ན་རེད། ཕུལ་བྱུང་གི་དགེ་ལགས་དེ་འདྲའི་རེད། རོགས་པ་འོང་ན་ད་དཔེ་སྒྲ་སྙན་གི་རྡུང་ལེན་སྟེང་ལ་ཧ་གོ་དེ་ལས། ད་ཆེད་ལས་པ་དེ་ཚོ་མང་པོ་ད་དེ་སྟེང་ནས་རང་སློབ་སྦྱོང་ཡེད་དགོས་ཟིག་ཆ་མང་པོ་ད་བསམ་བསམ། མ་འོངས་པ་ན་ད་ང་ཡིན་ན་བཤད་ན་ད་སེ་ད་གྲ་རན་ར་མ་སོང་ན་གཞི་ནས་དང་པོ་འགོ་བཙུགས་དེ་ལས་ཟེར། སྒྲ་སྙན་རྡུང་ལེན་གི་སྟེང་བཤད་ན་ཡིན་ན་ཁ་ཁེ་ཡང་ད་སེ་ཤེས་ཡོད་མ་དེ་མུ་མཐུད་དུ་སློབ་སྦྱོང་ཡེད་རྒྱུ་དེ་གལ་ཆེན་པོ་ཟིག་རེད་ད་བསམ་སྟེ། ལགས་སེ་ལགས་སེ། ཁྱོད་ཚང་གི་འགྲན་བསྡུར་བྱེད་དུས་རེད། ངས་ཁྱོད་གླུ་ལེན་རྒྱུ་དེ་ཚོ་དྲ་ཐོག་ནས་སྐབས་འགའ་རེ་འོང་འདུག་གོ། ངོ་མ་སྐབས་འདི་དུས་སུ་ཨོ་འདི་ནག་ཆུ་ར་བུ་མོ་ཅིག་རེད་གི་ཆ་ལུགས་དེ་ཚོ་ལྟ་འདུག་རེད། སྐད་གདངས་དེ་ཚོ་ལྟ་འདུག་རེད། དུས་ཡང་དུས་བྱ་དགའ་ཡག་མོ་ཅིག་རག་བསམ་གི་སོང་། རྗེས་མ་གང་ག་ཡོང་སྤྲང་ལྟ་རྒྱུ་མི་རག་དེ་ངས་སུ་རོགས་པ་ཚང་ག་ཨོ་བུ་མོ་དེ་སེར་པོ་གསེར་གྱི་མེ་ཏོག་རེད་དེ་ཟེར་རེད། ལགས་སེ་ལགས་སེ་ལགས་སེ། ད་འགྲན་ཞུགས་པ་ཅིག་ལ་ཆ་མཚོན་ནས་བཤད་དགོས་ན་རང་གི་སེམས་ཁམས་དེ་ཡང་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་འདུག་ད་ནང་ལ་ཞུགས་ཡོང་དུས་ནས་ཨོ་ད་ངོ་མ་ད་རིང་འདི་འདྲ་ཅིག་ནང་འགྲོ་ནས་ཅིག་ལེན་ཐུབ་ན་ཅིག་ཉན་ལེན་ཐུབ་ན་ཉན། སློབ་སྦྱོང་ཅིག་བྱེད་དགོས་འདུག་སྡེ་པ་ཚང་ད་སྒྲ་སྙན་ཡིན་ན་རིགས་ཅི་འདྲ་ཡོད་ཤེས་གི་འདོན་ལུགས་འདོན་སྟངས་ད་ངོ་མ། རི་ཆེན་པོའི་རྒྱ་ལ་རི་ཆེན་པོ་མི་གི་ཐོག་ལ་མི་ཟེར་རྒྱུ་ན་ཡིན་ན་ངོ་མ་ལྟ་རྒྱ་མཐོང་རྒྱ་ཆེན་པོ་འགྲོ་རེད་ཨ། དེ་རེད་ད། དེ་འདྲའི་གི་སེམས་ཁམས་ཅིག་ཁུར་ནས་འགྲན་བསྡུར་ནང་ཞུགས་ན་ད་དེ་ངོ་མ་བདེ་སྐྱིད་ཅིག་ཡིན་གྱི་རེད། མ་གཏོགས་ཡང་ཆེད་དུ་ཡིན་གཅིག་མིན་གཉིས་ངས་ཕར་ཨང་དང་པོ་དེ་རག་བཞག་གི་འདུག་བསམ་དེ་འདྲའི་རྐྱང་རྐྱང་བསམ་བློ་ཁུར་ན་ཡང་། དེ་དཀའ་ལས་ཁག་པོ་རེད་རང་། གཅིག་ནས་རང་ལ་ཁུར་པོ་ཆེན་པོ་ཡོད་རེད། དེ་རེད། གཉིས་ནས་ད་རྒྱུན་རིང་ནང་གི་དོན་དག་མང་པོ་ཅིག་ཕལ་ཆེར་རེད་ཐལ་མ་ད་ཁོ་རང་གནོན་ཤུགས་ཆེ་ཚར་འདུག་རེད་གོ། དེ་རེད། དེ་གི་སེམས་ཁམས་དེ་ཡང་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨ་ནི་ ཁྱོད་ལ་གསར་རྩོམ་ལ་ཡང་བྱས་རེད། དེ་དུས་ཀྱི་ཆེད་བརྩམས་ལ། ཨོ་ཡ་དེ་དུས་ཀྱི་ཆེད་དེ་ལ་དེ་ནང་ཕི་ཟི་རེད། དེ་ལ་དེ་2024་ལོ་བཟོ་ལེ་ད་གསར་བ་རེད། གསར་པ་གསར་རྐྱང་ཡིན་ཟེར་གྱི་ གསར་པ་གསར་རྐྱང་རེད། དེ་གི་ཚད་ཐོག་ན་ང་ཚོ་ཕ་ཡུལ་གྱི་རྩོམ་པ་པོ་རྒན་རག་ཤི་ཀརྨ་བསམ་གཏན་ཟེར་བ་རེད། དེ་རྩོམ་ཡ་ལ་རེད། ལགས་སེ། ཡང་དེ་ན་འབྲུག་ཡུལ་གྱི་དབྱངས་ཟེར་རེད། དེ་ལ་རྩིས་ཟེར་བསྒྱུར་རྩོམ་འདྲ་རྩིས་བཟོ། ཡ་ཡ་ཡ། དེ་ཕེ་དེ་སྒྲ་འདྲ་ཕར་བཟོ་ཡ་ལ་ཡིན། ལགས་སེ། མཛའ་གཞས་ཅི་རེད་པ། མཛའ་གཞས་ཟེར་རེད། ཡ་ཡ་ཡ། ཚིག་འདི་ཚོ་ཡག་མོ་འདྲ་བོ་བྲིས་ཡོད་ཀྱི་ར། ཚིག་ཡག་པོ་རེད། ཚིག་ཡག་པོ་འདྲ་རེད། ད་ང་ཚོའི་ཕ་ཡུལ་གྱི་ཐོག་ནས་ཡིན་ན་ང་ཚོའི་གི་རྩོམ་པ་པོ་རྒན་རག་ཤི་ཀརྨ་བསམ་གཏན། རེད་རེད་རེད་རེད། ཚིག་ད་ཡང་མང་པོ་ཟེར་ང་ཚོའི་ཕ་ཡུལ་གྱི་གཞས་ཁྱད་ཆོས་ལྡན་དེ་ལ་མང་པོ་རྒན་ལགས་ཀྱིས་རྩོམ་ཡ་ལ་རེད། ལགས་སེ། ལགས་སེ། གཞས་གསར་པ་བརྩམས་དགོས་ན་ཡང་ཚིག་ཆེ་གདངས་ཆེ་ད་དེ་སྒྲ་ཕབ་དེ་ལ་བརྙན་ཕབ། ངོ་མ་དུས་ཚོད་མང་པོ་འགྲོ་རེད་ལ་འགྲོ་སོང་མང་པོ་འགྲོ་རེད། ཨེ་རེད། རེད་རེད། ད་ད་ལྟ་འདྲ་ཅིག་ན་ཁྱོད་གཉིས་ཡིན་ན་ཡང་གཙོ་བོ་སློབ་སྦྱོང་བྱེད་བཞིན་པའི་སྒང་། ཨ་ནི་ད་ལྟ་ཐད་གཏོང་འདྲ་ཅིག་ན་ཡང་ཏི་ཙི་ཏི་ཙི་ཅིག་ཡོང་གི་ཡོད་རྒྱུ་རེད་པ། ད་དེ་ཚང་གི་ཡང་རོལ་མོ་ཕར་ལས་ཟིག་བཟོ་ཆོག་རེད། རེད། དེ་འདྲ་བཟོ་བཟོ་ཤེས་ཡོད་དང་ངོ་མ་ངའི་ཚོ་འདྲ་ཅིག་ཡིན་ན་སློབ་གྲྭ་ནང་འགྲོ་དུས་རེད་ཡིན་ན་ཡང་ད་ཕ་མ་ཚོ་གི་སློབ་ཡོན་སྤྲད་གི་རེད། རེད། ད་ཕ་མ་ཚོ་ཁུར་པོ་དེ་ཕི་ཙི་ཙི་ཡོང་ཡོད་ཆེད་དུ་སློབ་ཆེན་ན་རྩེབ་ཚ་དེ་ནི་རང་གི་ཞོར་ལས་མང་པོ་རྒྱག་འགྲོ་རུང་། ཁོ་རང་ཞོར་ལས་ཁང་ནང་ཡིན་ན་ཡང་དགེ་རྒན་ཚོ་ལ་རོགས་བཟོ་ནས་ཞོར་ལས་རྒྱག་རྒྱུ་ལས་རེད། དེ་མིན་ན་ད་བོད་ཡིག་སྦྱོང་མི་འདྲ་རྒྱ་ཡིག་སྦྱོང་མི་འདྲ་དེ་འདྲ་ཡོད་ན་རྩྭ་ས་སྤྱི་ལེན་བཟོ་ནས་གླ་རྒྱག་རྒྱུ་འགྲོ་རུང་། ད་ཁྱོད་ཚོ་ཡིན་ན་ཡང་ད་ལྟ་སློབ་སྦྱོང་བྱེད་བཞིན་པའི་སྒང་ཡིན་ན་ཡང་གླུ་གསར་པ་ཕུལ་དགོས་ན་འགྲོ་སོང་ཕུལ་དགོས་ར། རེད། ད་དེ་ཚོ་ཡིན་ན་ག་འདྲ་འདྲ་ཅིག་བྱས་ནས་ཚུར་འོང་ལས་དགོས་དོ་དཀའ་ལས་ཁག་པོ་ཡོད་ཀྱི་ར། ད་གླུ་གར་ཁང་ནང་ཡིན་ད་དུང་ཡང་ཐད་གཏོང་འདྲ་བཟོ་ད་འདྲ་མི་འདྲ་རེད། ལགས་སེ། ད་ཐོ་བའི་རོང་རོང་དཀའ་ལས་རྒྱག་ཐུབ་ཡང་ད་ད་ཚེག་ཐོ་མྱོང་ལེ། ཕ་ཡུལ་ལ་འབུ་བརྐོ་རྒྱུ་ལེ་རེད། ཡ་རེད་རེད། དབྱར་རྩྭ་དགུན་འབུ་བརྐོ་ རྒྱུ་རེད། བརྐོ་འགྲོ་མྱོང་། འགྲོ་རེད། ད་དེ་འགྲོ་ཚད་རེད་ཟེར་གོ་རང་། ལགས་སེ་ལགས་སེ། དབྱར་རྩྭ་དགུན་འབུ་ཟེར་ན་ད་སྤྱིར་བཏང་ཕ་ཡུལ་ནག་ཆུ་རེད་ཟེར་དུས་ཐེངས་མ་དང་པོ་དེ་དབྱར་རྩྭ་དགུན་འབུ་ཟེར་ར། འོང་གོ་གཙོ་བོ་རེད་བ། རེད་རེད་དེ་རེད། དེ་ཡང་དབྱར་རྩྭ་དགུན་འབུ་བརྐོ་འགྲོ་རྒྱུ་དེ་ད་ང་ཚོ་ཆུང་ནས་དེ་འགྲོ་རྒྱུ་གོམས་གཤིས་འདྲ་བོ་ཆེ་བོ་རེད། དེ་སྤྲང་ཤེས་ས་རེད། ད་ང་ཚོ་ཡིན་ན་ས་ཆུང་ཆུང་ནས་ད་ཕྱི་ལ་འགྲོ་ཚེ་ཡོང་འབབ་འདྲ་སོགས་དེ་ཁྱིམ་ཡ་ལྟ་འདུག་གོ་རེད། དེ་ཁྱིམ་ནས་ཁྱིམ་གི་འཚོ་ཚེ་ད་དེ་ཚོ་བ་ལས་ནང་དཀའ་མོ་རེད། ཁྱིམ་གི་ཁོར་ཡུག་དེ་ཚོ་རེད། ཆ་རྐྱེན་དེ་ཚོ་རེད། ད་ང་ཚོ་ཡིན་ན་ད་དབྱར་རྩྭ་དགུན་འབུ་ད་དེ་ཚོ་དགོས་རྒྱུ་རེད་བ། དེ་འོང་དེ་གི་སྟེང་ནས་ཚེ་ཡོང་འབབ་གི་སྟེང་ནས་དེ་ལ། དེ་ད་སེམས་ཁྲལ་མི་དགོས་རེད་ཟེར་དེ་རེད་ད། གཞས་ཀྱི་སྟེང་བྱུང་བྱུང་ན་ད་ངེད་གཉིས་པོ་དཀའ་པོ་ར། ས་ཆུང་ནས་ད་དགའ་ཞེན་ད་དེ་ཚོ་དུས་ན། དེ་ཐད་གཏོང་དེ་བས་ལོ་རེ་ཡང་མཚམས་མཚམས་གཞས་འདྲ་འདོན་ཡོང་འབབ་འདྲ་སོགས་ད་ཡང་དེའི་སྟེང་སློབ་སྦྱོང་བྱེད་རྒྱུ་ད་དེ་ཚོ་གལ་ཆེན་པོ་རེད་ད། དེ་རེད་དེ་རེད། དེ་མུ་མཐུད་དུ་བྱས་སློབ་སྦྱོང་བྱེད་རྒྱུ་ད་དེ་ཚོ། ད་འཆར་གཞི་འདྲ་བོ་ཅིག་ཡང་ ལགས་སེ་ལགས་སེ། ད་ངོ་མ་དཔེ་མ་སྲིད་པ་སྐྱིད་པོ་རེད། རང་གི་ཕུགས་བསམ་གི་ཆེད་དུ་ལ་དཀའ་ལས་འདི་ཚད་རྒྱག་གི་ན་དེ་བདེ་སྐྱིད་ཅིག་རེད་ངོ་མ་རེད། ལགས་སེ་ལགས་སེ། རེད་ད་ཁྱོད་ཚོ་ཕ་ཡུལ་གི་ཡང་གཞས་ཅིག་ཁྱོད་གཉིས་མཉམ་པོ་བཟོ་ནས་ཡང་གཞན་པ་ཅིག་ལེན་ན་གྲོགས་པོ་ཚོ་ལ། ལགས་སོ་གི་ལགས། ད་ངེད་གཉིས་པོ་གི་ཕ་ཡུལ་གི་གླུ་བ་སོགས་གཏམ་གྲོགས་གི་གཏོང་བ་ལ་སྐར་མ་ཐེ་ཟི་བཙལ་བ་རེད། ལགས་སེ། ཡང་ད་ཚེ་ད་ཚེ་ང་ཚོ་གི་ཕ་ཡུལ་གི་རྩོམ་པ་པོ་རྒན་ར་ཤི་སྐར་མ་བསམ་གཏན་གི་བརྩམས་ལ་ཟེར། ལགས་སེ། དེ་ལ་ཡང་ད་ཁྱེད་རྣམ་པའི་སྙན་ལམ་དུ་ཕུལ་གྱིན་ཟེར། ཡོ་ཡོ་ཡོ་ཡ་ཟེར། ཡ། ང་ཐ་ནོ་ཡོ་ཡོ་སོ་ཤོ་ཡ་ནི་ཡོ་ཡེ། སོ་ཡ་ལ་སེ་འུ་སི་ལ་ཧབ་ཆེ་ནི་ལེ་ཡོ། ཕ་ཉི་ཡོ་པི་རི་པ་ཁྲབ་ནི་ལེ་ཡོ། ག་མ་ཐེ་ངེ་སོ་ཏེ་མོ་ཅེ་པོ་ཡིན་ལ། ཕུ་ཚི་ས་རེ་ལོ་དེ་བའི་མོ་ལ་ཚོང་མི། ད་ཤིང་ས་དྲུག་གི་ཁམ་བུ་ཐོང་ལ་ཅོ་མི། ཡོ་ཕུ་ནུ་མཐུན་པའི་གཏམ་བཟང་ཆེ་ནི་ལེ། ཡོ་ག་མ་ཐེ་ངེ་སོ་ཏེ་མོ་ཚམ་པོ་ཡིན་ལ། ང་ཐ་ནོ་ཡོ་ཡོ་སོ་ཆུ་ཆུ་ནི་ཡོ་ཡེ། ཀ་ཅ་ལོ་ཚང་གི་ཡང་ཏི་ཆེ་ནི་ལེ་ཡོ། མི་འགྲོ་མོ་ཡ་པི་ཅི་ཟོ་ངོམ་ཡི་ལེ་ཡོ། ཀ་མ་ཐེ་ངེ་སོ་ཏེ་མོ་ཅེ་པོ་ཡིན་ལ། ཆང་ཚ་བོ་ཚ་མོ་དང་མི་སོང་ལ་ཅ་མི། ཡོ་ཕོ་ས་མོ་ས་ལི་མི་ནོ་ལ་ཉེ་མི། ཁྲི་ཕ་མི་ཁུ་རི་ལ་ཏ་ཆེ་ནི་ལེ། ཡོ་ཀ་མ་ཐེ་ཚང་མ་ཏེ་མོ་ཚམ་པོ་ཡིན་ལ། ཀ་མ་ཐེ་ཚང་མ་ཏེ་མོ་ཚམ་པོ་ཡིན་ལ། ལགས་སེ་ལགས་སེ། ད་ངོ་མ་ཁྱོད་གཉིས་རྗེས་མ་འདྲ་ཅིག་ཡིན་ན་མི་གཅིག་རེ་གཅིག་རེ་གི་ལེན་ཆོག་པ་མ་ཟད་ཚད་ལྡན་ཅིག་ཡ་ལེན་ནས་མཉམ་ལས་བཟོ་ནས་ཡོད། ངོ་མ་ཡག་པོ་ལེན་ས་རེད་གོ། ལགས་སོ། གང་ག་ལ་དེ་འདྲ་རེད་ག་འཁྲབ་སྟོན་འདྲ་དེ་འདྲ་ཡོད་དུས་མི་གཅིག་ཡིན་ན་ཡང་རྗེས་ས་ཉུང་མི་འདྲ་ཡིན་ན་མི་གཉིས་ཀ་མཉམ་པོ་ལེན་ནས་ཡང་དེ་འདྲ་བཟོ་ཆོག་འདུག་གོ། ཁྱོད་གཉིས་ཡང་རྗེས་མ་གོམ་པ་གཉིས་བཟོ་སྤོ་འགྲོ་ཆོག་ས་རེད། ཁེ་མོ་ཤོག་ཟེར་རེད། ཁེ་མོ་རྒྱག་ཆོག་མི་ཅི། མི་དེ་རིང་གཉིས་གི་དུ་ཟེར་གཉིས་རྒྱག་ཆོག་མི་ཅི། ཨ་ནི་གསུམ་གི་ནི་ང་བ་ཁྲིད་རོགས་ཟེར་ཨ། ལགས་སེ་ལགས་སེ། ཨ་ནི་ཁྱོད་ལ་འདི་ཅི་ཟེར་རེད་གོ། རྒྱང་རིང་གི་རོགས་ལོ། རྒྱང་རིང་གི་རོགས་ལོ། ད་དེ་ད་མཛའ་ཞེན་ཆུང་ཆུང་ལེན་འདུག་ཟེར་ལེ། ལགས་སེ། རྒྱང་རིང་གི་རོགས་ལོ་ཡིན་ན་2023ལོ་བཟོ་ཡོད་ས་རེད་ཡ། ཡ་ཡ་ཡ། ཚིག་རྩོམ་པ་པོ་ཚུར་ལེན་ཟེར་རེད། ཚུར་ལེན། ཚུར་ལེན། རེད། དབྱངས་རྩོམ་པ་པོ་བཀྲ་ཤིས་རྡོ་རྗེ། བཀྲ་ཤིས་རྡོ་རྗེ། ཁྱོད་རང་ཕ་ཡུལ་རང་རེད་ལ། མ། ངའི་ཕ་ཡུལ་མ། ད་དབྱངས་ད་དེ་ད་གསར་བཟོ་བའི་མི་རིགས་ཚོ་ཁུར་མ་ད་གསར་བ་ཟེར་རེད། ལོ་ཆུང་ཅིག་ཨོ་ལོ་ཆུང་ཆུང་གསར་གི་ལྗོངས་དེ་ལ་ཟེར། ལགས་སེ། དེ་གི་བཟོ་ཡོད་ལ་རེད། ཡ་ཡ་ཡ། གླུ་དེ་ད་མ་འདོན་ནས་ཕར་གཏོང་ཚར་དུས་ཚང་མས་དགའ་བསུ་ཐོབ་ཤེས་གི། དེ་གླུ་དེ་ཕར་གཏོང་ནས་དགའ་བསུ་ཡག་པོ་འདྲ་ཐོབ་དེ། ལགས་སེ། ལགས་སེ་ལགས་སེ། ཚིག་ཅི་འདྲ་འདྲ་བྲིས་ཡོད་རེད་ཡང་ནང་དོན་ལ། བློ་ལ་བ་མོ་འདྲ་དྲན་གི་ཟེར་ཧ་ཟེར། ད་དྲན་གླུ་ཟེར་ག་རེ་འདུག་རེད། དྲན་གླུ། ལགས་སེ། རྒྱང་རིང་གི་རོགས་ལོ་དྲན་གླུ། དེ་སུ་རེད་ད། ད་ཁྱོད་ཚོ་ཕ་ཡུལ་འདྲ་ཡིན་ན། ད་འུ་ཚོ་ངེད་ཀྱི་ཕ་ཡུལ་འདྲ་ཡིན་ན་མགུར་མོ་ཟེར་ནས། ད་བུ་ཚང་གི་ཕར་ལེན་བུ་མོ་ཚང་གི་ཚུར་ལེན་དེ་འདྲའི་སྤྲང་བོ་ལེན་གྱི་རེད་གོ་མང་ཁྲོད་ལ། ཁྱོད་ཚོ་ཕ་ཡུལ་དེ་འདྲ་འདྲ་ཡོད་ལེ་རེད། ཁྲོ་ཤག་རྫོང་། ཕལ་ཆེར་ཁྲོ་ཤག་ ཁྲོ་ཤག་ཡིན་རེད། ཁྲོ་ཤག་ཟེར་གི་ཕར་ཙེ་ཚོ་ཙེ་ཕི་ཅི་ཚོ། དེ་མ་འོ་རེད། དེ་འདྲ་ཡོད་རེད། ཨོ་རེད། གླུ་ཤག་ཟེར་ཁ་བྲོ་ཤག་ཟེར་ཁ་ཨོ་རེད་སྤྱི་ཁང་། རེད། གླུ་ཞབས་དེ་ཚོ་ཡིན་ན་ནང་དུ་མང་པོ་ཅིག་ཕལ་ཆེར་ཡང་ཅི་ཟེར་ན་གཞོན་ཕོ་མོ་གི་བར་ལ་རེད། ལེན་རྒྱུ་འདྲ་མང་པོ་ཡོད་རེད། ཁྱོད་ཚོ་དེ་ལེན་དུས་ད་འཛེམ་དུས་རེད་ལ། ཕ་མ་དང་སྤུན་མཆེད་ཡོད་ས་དེ་ལེན་གི་མ་རེད། རེད། ལེན་ཕོད་མ། ལེན་ཕོད་མ་ལེ། དེ་རེད། དེ་ནི་ང་ཚོ་ལོ་ཆུང་ཚོ་ཡིན་ན། ད་ཁྱོད་ཚོ་འདི་ད་ལྟ་ལེན་མ་ཨེ་ཡོད་མི་ཤེས། ངེད་ཀྱི་ཆུང་རྒྱུད་འདྲ་ཡིན་ན་ངེད་ཚོ་ཕ་ཡུལ་ལ་དེ་ལེན་མི་སྤྲང་བ་འགལ། དེ་རེད། ཡི་གེ་ཚིག་གཅིག་མ་ཤེས་ན་སྙན་པོ་སྤྲང་ལེན་རྒྱུ་ཡོད་ལེ། དེ་རེད། ད་འགྲིག་ནི་ཁྱོད་བློ་བབ་ན་ཚུར་བབ་མི་གཅིག་ལེན་ཕི་བབ་མི་གཅིག་ལེན་འོང་ལེ། གལ་སྲིད་མ་བབ་ན་ངན་པ་བཤད་ལེ་མ་འོང་ཡག་མོ་བཟོ་ནི་ཁོ་ལ་ཕ་གཅིག་འདན་རྒྱུ་ལེ། དཔེར་ན་ད་ཁྱོད་ང་འདྲ་ཅིག་ལ་ང་བློ་བབ་དུ་བརྩིས་ནས་ངས་ཁྱོད་བློ་ལ་མ་བབ་ན། ངས་ཁྱོད་ནི་གསེར་གྱི་སྐུ་རེད། ང་ནི་འདམ་པའི་སྐུ་རེད། ལྷ་ཁང་གཅིག་གི་ནང་ལ་མཉམ་དུ་ཡོང་གི་མ་རེད་ད་ནི་ག་རེ་ཟེར། བཙན་པོ་བཟོ་ཤེས་མ་ར། བཙན་པོ་བཙན་པོ་བཤད་ན་ཡང་སྡུག་པོ་དེ་འདྲ་གཏོང་གི་ཡོད་རེད། ད་དེ་འདྲ་མང་པོ་གཏོང་གི་ཡོད་རེད། ཁྱོད་ཚོ་ཕ་ཡུལ་ལ་དེ་འདྲའི་གི་ད་གླུ་ཤགས་གི་ཚིག་འདྲ་དེ་འདྲ་ཡོད་ལེ་རེད། ཨོ་རེད། མང་པོ་རེད། ཡ་དཔེ་ཅིག་བཞག་ན། དཔེ་བཞག་ན། མི་བུ་མོའི་སྐེ་ལ་སྐེ་གའུ། དེའི་ནང་ལ་གསེར་གྱི་ཁ་ཡོད། འཇལ་བསམ་ལས་བསམ་པ་ཆུ་ལ་གཏོང་བསམ་ལས་བསམ་པ་ང་ལ་མེད། ཡ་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 རེད། ངོ་མ་ཚིག་དེ་ཚོ་དཔེ་སྙན་པོ་ཡོད་རེད། རེད། ལགས་སེ། དེ་ནི་གླུ་ཤགས་ཚོ་རེད། ངའི་ཕ་ཡུལ། གླུ་ཤགས། ཡ་ཡ་ཡ་རེད། གླུ་ཤགས་ཅི་ཟེར་ངེད་རང་གླུ་ཤགས་ཅི་ཟེར་སྒོར་མོ་ལེན་ཟེར་རེད། ད་འདྲ་མི་འདྲ་ཟེར་ལུགས་ཟེར་སྟངས་མང་པོ་འགི། དེ་རེད། ཡ་ཡ་ཡ། དེ་ནི་མཚམས་འདི་ནས་ཁྱོད་ཀྱི་རྒྱང་རིང་གི་ རྒྱང་རིང་གི་རོགས་ལོ་ཟེར་གླུ་འདི་ལ་ཅིག་ཉན། རེད། རེད། ཡ་ད་ང་ཚོས་མཉམ་དུ་མཛའ་གཞས་འདི་ལ་ཅིག་ཉན། ལགས་སེ། ད་ང་ཚོའི་ཕུར་བུ་སྒྲོལ་མ་འདྲ་བྱས་ན་སྒྲ་སྙན་རྡུང་ལེན་སྐབས་བརྒྱད་པ་ནང་ལ་ཞུགས་ཟིན་རེད། རེད། ད་འདི་ཕར་བསམ་བློ་གཏོང་དུས་དེའི་ནང་ལ་ད་སློབ་སྦྱོང་དུ་སོང་མང་པོ་ཅིག་ཐོན་དུས་སེ། དེ་མེད་མཁན་བག་ཆགས་ཟབ་ཤོས་འདྲ་དེ་ཅི་འདྲ་རེད། ད་བག་ཆགས་ཟབ་ཤོས་དེ། འབའ་རྫོང་ལ་སོང་ནས་མཐའ་མཇུག་གི་མཇུག་དེ་གའི་ད་འགྲན་བསྡུར་དེ་བཟོ་ར། དེ་དུས་ནི་ད་འབའ་རྫོང་གི་མི་མང་ཚོགས་ཀྱི་དགའ་ཞེན་དང་དེ་དགའ་བསུ་ཐོབ་པའི་བག་ཆགས་ཟབ་ཤོས་རེད་དེ། ལགས་སེ། ད་དེ་གའི་འགྲན་བསྡུར་དེ་མཇུག་སྒྲིལ་ཚར་དུས་ནི་ད་མང་ཚོགས་རྣམ་པ་གི་ཁ་བཏགས་ཆེ་ཡང་དེ་དག་གོང་དུ་སེམས་ནང་དཀར་པོ་ཟེར་ན་ཡོང་གི་དུས་སེམས་ནང་ཚེ་གྲོགས་སོ་སོ་འདྲ་རེད་དེ། ད་ང་ས་ཐག་རིང་ནས་ད་ས་སྤྱི་ཚོགས་ཀྱི་རེད། རྒྱང་རིང་པོ་ནས་ཕེབས་བཙེམ་དགོས་ར། རེད་ཡོང་། སེམས་ནང་ལ་ཚེ་གྲོགས་སོ་སོ་གི་ཚོར་སྣང་རིང་གི་དེ་བག་ཆགས་ཟབ་ཤོས་རེད་ད། ལགས་སེ་ལགས་སེ། ངོ་མ་ཅན་གི་དུས་ད་ལྟ་དུ་སོང་ཚང་མ་འདྲ་ཞིག་ན་སྨོན་ཁྲེ་གི་གླུ་གར་དུ་ཚོས་ང་ཚོ་ལ་སྣང་བའི་གི་བྱིན་རླབས་རེད། ལགས་སེ་ལགས་སེ། ཨ་ནི་ད་མ་འོངས་པ་ལ་ཁྱོད་ནི་འཆར་གཞི་ཅི་འདྲ་འདྲ་ཡོད། ད་མ་འོངས་པ་བསམ་ན་ད་མུ་མཐུད་དུ་སློབ་སྦྱོང་བྱེད་རྒྱུ་དེ་ཡིན། ལགས་སེ། སྤྱིར་བཏང་ནས་ད་དམངས་ཁྲོད་ཀྱི་གླུ་དབྱངས་ཡིན་ན་རེད། ཡང་གསར་རྩོམ་གྱི་དབྱངས་དང་ཚིག་གི་གླུ་དབྱངས་ཡིན་ན་རེད། ད་སྦྱོང་རྒྱུ་ནི་མང་པོ་དེ་ཡོད་རེད། ང་གཉིས་ཡིན་ན་ད་ཚེ་ས་གི་རེད། གཞས་ཡིན་ན་ཚང་མ་གང་ཅིའི་གི་དོན་ལ་མ་ཤེས་པའི་ཆ་མང་པོ་ཞིག་རེད་ད། དེ་ད་ཚེ་འོ་ན་དབྱངས་ཡིག་ཡིན་ན་ང་གཉིས་ཀྱི་ཕ་ཡུལ་གྱི་དགེ་ལགས་ཀྱི་ཕུར་སང་རྡོ་རྗེ་ཟེར་བ་རེད། ལགས་སེ། དེ་ས་སྦྱོང་དང་སྦྱོང་བཞིན་པ་ཡིན། ཨོ་ད་ཞིབ་པོ་ཡང་རེད། དམངས་ཁྲོད་ཀྱི་དབྱངས་ཡིག་གི་འབྲི་སྟངས་ཡིན་ན་རེད། ད་མ་འོངས་པ་ད་དམངས་ཁྲོད་ཙམ་མ་རེད། ཡང་གསར་རྩོམ་གྱི་དེ་ཚོའི་གི་སྒང་ན་སློབ་སྦྱོང་བྱེད་རྒྱུ་ད་དེ་ཚོ་མང་པོ་ཞིག་དེ་ད་མུ་མཐུད་དུ་སློབ་སྦྱོང་བྱེད་རྒྱུ་ད་ཨང་དང་པོ་ཞིག་འཇོག་འདུག་ནས་དེ་ཞོར་ལ་ཞོར་ལ་རང་གི་བརྩམས་ཆོས་ད་དེ་ཚོ་ཕར་གཏོང་ཐུབ་ན་དེ་གི་མི་ཡོད་ཟེར་ཡིན། དེ་མ་འོངས་པ་བ་ན་སྐྲ་ཡི་གི་སྟེང་ཡིན་ན་རེད། དེ་མོ་ལ་ཕར་ལབ་དུས་ན་ཁོ་ཆེད་ལས་རང་ཡིན་ཟེར་འོང་ལེ་ཟེར། ལགས་སེ། ཡང་ད་སེ་ཙེ་དྲན་དགོས་ལེ་ན་དེ་ལ་ཆེད་ལས་ད་གཏིང་ཟབ་པོ་ལབ་དགོས་ན་ལབ་ཐུབ་མ་རེད། སློབ་སྦྱོང་གི་འདང་འོང་མ་ང་གཉིས། དེ་ཡིན་ད་ཡིན་རེད། དེ་རེད། དེ་མ་འོངས་པ་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་ཞིག་འཇོག་འདུག་ནས་མུ་མཐུད་དུ་སློབ་སྦྱོང་བྱེད་རྒྱུ་དེ་ཡིན། ལགས་སེ་ལགས་སེ་ལགས་སེ། སྲོལ་རྒྱུན་གྱི་ང་ཚོའི་གི་གླུ་གར་རིག་གནས་ཀྱི་རྨང་གཞི་དེ་དཔེ་མ་སྲིད་པ་སྙིང་ག་ལ་ཡག་པོ་ཡོད་ར། ད་དེའི་ཐོག་ནས་སློབ་སྦྱོང་གི་ཡག་མོ་ཞིག་བྱས་ན་ངོ་མ་མ་འོངས་པ་དཔེ་མ་སྲིད་པ་ཡག་པོ་འོང་རྒྱུ་རེད་བསམ་འདུག་དེ་ག་ནང་བཞིན་མ་འོངས་པ་ངོ་མ་ཁྱོད་གཉིས་ཀ་དེ་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཡང་ཡོད། ཐུགས་རྗེ་ཆེ། ཨ་ནི་རྗེས་མ་ཁྱོད་གཉིས་ཀྱི་ཡང་གླུ་གསར་པ་དང་དེ་འདྲའི་ཕུལ་ཚར་དུས་ང་ཚོའི་ཁམས་པའི་དགའ་ཚལ་ནང་ལ་ཡང་དགའ་སྤྲོའི་ཕོ་ཉ་ནང་ལ་ཟེར་གི་རེད་གོ། ཡང་ཕེབས་ཤོག་དང་ཡང་ང་ཚོ་འདི་ནས་ཁྱོད་ཚང་གི་གླུ་སྙན་མོ་དེ་ཚང་དེ་ཡི་མང་པོ་གི་གྲོགས་པོ་ཚང་ལ་ཕར་འབུལ་ཆོག་ལེ་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཕལ་ཆེར་ད་དེ་རིང་དུས་ཚོད་ཀྱི་དབང་གིས་ལེ་ཚན་འདི་ནས་མཇུག་རྫོགས་རན་འདུག་གོ། ལགས་སོ། མཇུག་མཐའ་ང་ཚོ་གྲོགས་པོ་ཚོ་ལ་གླུ་སྙན་པོ་ཅིག་འབུལ་ན། ལགས་སོ།